This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ཡིན། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་13་དང་སྤྱི་ལོ་2025་སྤྱི་ཟླ་གསུམ་པའི་ཚེས་12་གཟའ་ལྷག་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ་བཞུགས་སྒར་ཕོ་བྲང་དུ་གྲྭ་བཙུན་70་བརྒལ་བ་ལ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་དགེ་ཚུལ་གྱི་སྡོམ་པ་གནང་སྟེ་བསླབ་སྡོམ་རྣམ་དག་སྲུང་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་ཡོད་པའི་སྐོར་གྱི་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་དང་། མཐའ་མཇུག་ཏུ་བོད་ཀྱི་ཉིན་མོ་ངོས་འཛིན་ཞུས་ཡོད་པའི་སྐོར་གྱི་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཚེ་དབང་ནོར་བུས་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་གར་བཞུགས་སྒར་ཕོ་བྲང་དུ་གྲྭ་བཙུན་70་ལྷག་ལ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་དགེ་ཚུལ་གྱི་སྡོམ་པ་གནང་སྟེ་བསླབ་སྡོམ་རྣམ་དག་སྲུང་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་གདའ། དེའང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ཟླ་གསུམ་པའི་ཚེས་11་ཉིན་ཕྱི་རྒྱལ་གྱི་ཡུལ་གྲུ་ཁག་དང་། བོད་མི་ཧི་མ་ལ་ཡའི་རི་རྒྱུད་བཅས་ཀྱི་བསླབ་བྱ་ཕོ་མོ་74་ལ་དགེ་ཚུལ་གྱི་སྡོམ་པ་བསྩལ་བ་དང་འབྲེལ། ཁོང་གིས་སྔར་ལྷ་ས་གཙུག་ལག་ཁང་དུ་ཇོ་བོའི་སྐུ་མདུན་ནས་དགེ་ཚུལ་བསྒྲུབས་ཏེ་བསླབ་སྡོམ་རྣམ་དག་སྲུང་རྒྱུ་ནི་གལ་ཆེ་ཤོས་བརྩི་བཞིན་ཡོད་པས་སློབ་མ་ཚོས་ཀྱང་དེ་ལ་གལ་ཆེན་པོའི་སྒོ་ནས་སྲུང་སྡོམ་གྱི་བསླབ་པ་གསུམ་གྱི་ཉམས་ལེན་བྱེད་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་བསྩལ་ཡོད་པའི་སྐོར། འབྲེལ་ཡོད་རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ནས་འགྲེལ་བརྗོད་གནང་གདའ། དགེ་ཚུལ་གྱི་བསླབ་སྡོམ་དེ་གའི་ཚང་མ་གྲུབ། ཨ་ནི་ད་དེ་ཡིན་དུས་ཙང་ནས་དེ་རིང་གི་དེའི་དགེ་ཚུལ་སྒྲུབ་ཡ་དེའི་ནང་ལ་ཨ་ནི་དགེ་ཚུལ་ཕ་དང་དགེ་ཚུལ་མ་ཡི་སྡེ་ཚན་དེ་འདྲ་ཡོད་པ་བྱས། ཨ་ནི་རིན་པོ་ཆེ་ཡང་ཁག་ཁ་ཤས་ཅིག་ཡོད་པ་བྱས་བྱས་ནས་ཨོ་དེ་གའི་དེ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་དེ་གའི་དེའི་བསླབ་སྡོམ་དེ་གའི་དེ་ལེགས་པར་གནང་གྲུབ། ཨ་ནི་དེ་ག་ལ་ཡང་དེ་སྐུ་མདུན་གྱིས་སྔར་སྐུ་མདུན་ལྷ་ས་གཙུག་ལག་ཁང་ལ་ཡང་དེ་ཇོ་བོ་སྐུ་མདུན་ལ་ཡང་དེ་དགེ་ཚུལ་བསྒྲུབས་ནས་ཨ་ནི་བསླབ་སྡོམ་དེ་གའི་རྣམ་པར་དག་པ་སྲུང་ཡག་དེ་གལ་ཆེ་ཤོས་ནང་གསུང་གི་ཡོད། ཨ་ནི་སློབ་མ་རྣམ་པ་ཚོས་ཡང་དེ་ལ་ཡང་དེ་གལ་ཆེན་པོའི་སྒོ་ནས་སྲུང་སྡོམ་བྱས། འདི་ག་ལ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད། འོ་འདུག་སེ་བཀའ་གནང་བ་རེད། ད་ལན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་དགེ་ཚུལ་གྱི་སྡོམ་པ་བསྩལ་གནང་ས་ཕལ་ཆེ་བ་ནི་བཙུན་མ་41་ཡིན་པ་མ་ཚད། ལྷག་པར་བཙུན་མ་དེ་ཚོའི་ནང་དགུང་ལོ་ཆེ་འབྲིང་ཆུང་གསུམ་མང་པོ་ཞིག་ཡོད་པ་ལ་བརྟེན་ནས་རྒྱ་གར་ཧི་མ་ཅལ་མངའ་སྡེའི་ཁུ་ནུ་ལུང་པ་ནས་ཡིན་པ་དགུང་ལོ་91་ཅན་གྱི་དོན་གྲུབ་དཔལ་མོ་ལགས་ནས་མོ་རང་ལོ་ཆེན་པོ་འདི་འདྲ་ལ་༸གོང་ས་མཆོག་གི་མདུན་ནས་དགེ་ཚུལ་སྒྲུབ་ཐུབ་པ་ལ་ཕྱི་ནང་འགྱོད་པ་མེད་པའི་དགའ་སྤྲོ་བྱུང་བ་འགྲེལ་བརྗོད་གནང་གདའ། हम मर जाएगा भी कोई दुख ही नहीं है। དགེ་ཚུལ་གྱི་སྡོམ་པ་ཐོབ་པ་དང་མཚུངས་བཟའ་བཏུང་ལ་སོགས་པས་ཀྱང་ཚིམ་པར་བྱས་ཏེ་དགའ་སྤྲོ་དང་དད་གུས་ཚད་མེད་ཞིག་བྱུང་སྟེ། ད་ནི་ཤི་ནའང་འགྱོད་པ་མེད་པའི་སྐལ་པ་བཟང་པོ་ཞིག་ལྡན་བྱུང་ཞེས་འགྲེལ་བརྗོད་གནང་གདའ། Speechless. It's amazing. And this is amazing that he do all the ceremony. ཡང་ཨུ་རུ་སུའི་གླིང་ཕྲན་ཐུ་བ་ས་ཁུལ་ནས་ཡིན་པ་དགེ་ཚུལ་དོན་གྲུབ་དཔལ་ལྡན་ལགས་ནས་ཀྱང་ཁོ་རང་དགའ་སྤྲོ་བརྗོད་མི་ཤེས་པ་ཞིག་བྱུང་བ་འགྲེལ་བརྗོད་གནང་གདའ། དེ་བཞིན་ཨི་ཟི་རལ་རྒྱལ་ཁབ་ནས་ཡིན་པ་བསྟན་འཛིན་ཀུན་འདུས་ལགས་ཀྱིས་ཀྱང་དགེ་ཚུལ་གྱི་སྡོམ་པ་ཐོབ་པ་འདི་ནི་བཤད་མི་ཤེས་པའི་ངོ་མཚར་ཆེན་པོ་ཞིག་རེད་ཅེས་འགྲེལ་བརྗོད་གནང་གདའ། སྤྱི་ཟླ་གསུམ་པའི་ཚེས་12་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་དགེ་སློང་གི་སྡོམ་པ་བསྩལ་གནང་གི་ཡོད་པ་བཅས་ང་ཚོའི་གསར་འགོད་པ་བློ་བྷེ་སོག་ཚང་ལགས་ཀྱིས་གནས་ཚུལ་བཏང་གདའ། ཡང་རྒྱ་ནག་གཞུང་གིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་འབྲེལ་མོལ་གྱི་སྔོན་འགྲོའི་ཆ་རྐྱེན་དུ་བོད་དང་ཐེ་ཝན་གཉིས་རྒྱ་ནག་གཞུང་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པ་ངོས་ལེན་དགོས་སྐོར་བརྗོད་པ་ནི་དོན་དངོས་དང་མི་མཐུན་པའི་ཆ་རྐྱེན་ཡིན་ཞེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ལན་འདེབས་གནང་གདའ། བོད་རྒྱ་འབྲེལ་མོལ་གྱི་སྔོན་འགྲོའི་ཆ་རྐྱེན་དུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་བོད་དང་ ཐེ་ཝན་གཉིས་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པ་ངོས་བཞེས་གནང་དགོས་པའི་དོན་དངོས་དང་མི་མཐུན་པའི་ཆ་རྐྱེན་བཏོན་ཏེ། བོད་རྒྱ་འབྲེལ་མོལ་ལ་བར་ཆད་ཀྱིས་གཉིས་ཕན་གྱི་སྲིད་བྱུས་ལམ་ལྷོང་མ་བྱུང་ཚེ། དེའི་འགན་འཁྲི་ཡོངས་རྫོགས་རྒྱ་ནག་གཞུང་གིས་འཁྱེར་དགོས་པ་ནན་བརྗོད་གནང་གདའ། དེ་ཡང་ཉེ་སྔོན་སྤྱི་ཟླ་2་པའི་ཚེས་10་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་རྒྱུན་ལྡན་གསར་འགོད་ལྷན་ཚོགས་སུ་སྐུ་ཆེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པའི་གནས་ཚུལ་དང་འབྲེལ་ནས། གསར་འགོད་པའི་དྲི་བ་ལ་ལན་འདེབས་སྐབས། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གོ་ཡུ་ཀུན་གྱིས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་གནས་བབ་སྐོར་གྲོས་མོལ་བྱ་རྒྱུ་ལ་རྒྱ་ནག་གཞུང་གྲ་སྒྲིག་ཡོད་ཀྱང་། གོང་ས་མཆོག་གིས་རྒྱ་ནག་ཁ་བྲལ་གཏོང་བའི་ལངས་ཕྱོགས་དོར་དགོས་པ་མ་ཚད། བོད་དང་ཐེ་ཝན་གཉིས་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པ་ཡོངས་ཁྱབ་ཀྱི་ཐོག་ནས་ངོས་འཛིན་གནང་དགོས་ཞེས་བཤད་པ་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་གྱི་གསུང་འཕྲིན་ནང་། རྒྱ་ནག་གིས་བཏོན་པའི་ཆ་རྐྱེན་དེ་དག་ནི་དོན་དངོས་དང་མི་མཐུན་པའི་རྩ་བ་ནས་ཁས་ལེན་མཛད་ཐབས་མེད་པ་གསུངས་གདའ། སྤྱི་ཟླ་3་པའི་ཚེས་10་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66་པའི་གཞུང་འབྲེལ་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་། དེ་སྔོན་རྒྱ་ནག་གཞུང་གི་གསར་འགོད་ལྷན་ཚོགས་སུ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་བོད་རྒྱ་འབྲེལ་མོལ་གྱི་སྔོན་འགྲོའི་ཆ་རྐྱེན་དུ་བོད་དང་ཐེ་ཝན་གཉིས་ནི་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པ་ཡོངས་ཁྱབ་ཀྱིས་ཁས་ལེན་དགོས་ལུགས་ཀྱི་ཆ་རྐྱེན་བཏོན་པར་བརྟེན་ནས། དོན་དངོས་དང་མི་མཐུན་པའི་ངོས་ལེན་བྱ་ཐབས་མེད་པ་དང་། ཐེ་ཝན་གྱི་གནད་དོན་ནི་ཐེ་ཝན་མི་མང་གིས་ཐག་གཅོད་བྱ་རྒྱུ་ལས་བོད་རྒྱའི་དཀའ་རྙོག་སེལ་བར་འབྲེལ་བ་མེད་ལ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་འབྲེལ་མོལ་ཡོང་བར་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཡོངས་ཁྱབ་གསལ་བསྒྲགས་སྤེལ་ཟིན་པ་གསུངས་གདའ། དེ་བཞིན་མུ་མཐུད་དོན་དངོས་དང་མི་མཐུན་པའི་ཆ་རྐྱེན་དེ་རིགས་བཏོན་ནས་བོད་རྒྱ་འབྲེལ་མོལ་ལ་བར་ཆད་ཀྱིས་གཉིས་ཕན་གྱི་སྲིད་བྱུས་ལམ་ལྷོང་མ་བྱུང་ཚེ། དེའི་འགན་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་པ་གསུངས་གདའ། ཉེ་ཆར་ཕྱི་ལོ་2025་ཟླ་བ་2་པའི་ཚེས་10་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་འཆར་ཅན་གསར་འགོད་ལྷན་ཚོགས་ཐོག་གསར་འགོད་པ་ཞིག་གིས་ཏཱ་ལའི་བླ་མའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པའི་ཁོང་གི་མཛད་རྗེས་སྐོར་ལ་བཅར་འདྲི་ཞུ་སྐབས། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་བོད་རྒྱའི་འབྲེལ་ལམ་ཐོག་ལན་བཏབ་པའི་ནང་། བོད་འདི་ཀྲུང་གོའི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་དང་། ཐའེ་ཝན་ནི་ཀྲུང་གོའི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་ཡོངས་ཁྱབ་ཁས་ལེན་བྱ་དགོས་ཟེར་བའི་གནད་དོན་མུ་མཐུད་གླེང་ཡོད། བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་ནམ་ཡང་བྱ་ཐབས་མེད་པས་བདེན་པའི་ས་བོན་གང་ཡང་རྙེད་རྒྱུ་མེད་པ་དང་། ཐའེ་ཝན་གྱི་གནད་དོན་ནི་ཐའེ་ཝན་མི་མང་གིས་ཐག་གཅོད་བྱ་རྒྱུ་ལས་བོད་རྒྱའི་དཀའ་རྙོག་སེལ་བར་འབྲེལ་བ་གང་ཡང་ཆགས་ཀྱི་མེད། དོན་དམ་པའི་བོད་རྒྱའི་དཀའ་རྙོག་སེལ་ཆེད་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཡོངས་ཁྱབ་གསལ་བསྒྲགས་སྤེལ་ཟིན་པ་དང་། དེ་དངོས་དང་མི་མཐུན་པའི་སྔོན་འགྲོའི་ཆ་རྐྱེན་འདི་རིགས་ཁས་ལེན་ནམ་ཡང་བྱ་ཐབས་མེད་ལ། དེ་འདྲའི་ཆ་རྐྱེན་མུ་མཐུད་བསྟེན་ནས་བོད་རྒྱ་འབྲེལ་མོལ་ཐད་བར་ཆད་ཀྱིས་གཉིས་ཕན་གྱི་སྲིད་བྱུས་ལམ་ལྷོང་མ་བྱུང་ཚེ། དེའི་འགན་འཁྲི་ཡོངས་རྫོགས་རྒྱ་ནག་དམར་གཞུང་གིས་འཁུར་དགོས་པ་ནན་བརྗོད་བྱ་རྒྱུ་ཡིན། གཞན་ཡང་གནད་དོན་དེའི་སྐོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཐེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་རྒྱ་ནག་གཞུང་གིས་བོད་རྒྱ་འབྲེལ་མོལ་གྱི་སྔོན་འགྲོའི་ཆ་རྐྱེན་དུ་ཐེ་ཝན་རྒྱ་ནག་གི་ཆ་ཤས་སུ་ངོས་འཛིན་དགོས་པ་སྔོན་ཆད་ཆ་རྐྱེན་དེ་རིགས་ཐེངས་མང་པོ་བཏོན་ཟིན་པ་དང་། བར་ལམ་ནས་དེའི་སྐོར་གླེང་མེད་ནའང་། དེང་སང་བསྐྱར་དུ་ཐེ་ཝན་རྒྱ་ནག་གི་ཆ་ཤས་སུ་ཁས་ལེན་བྱེད་དགོས་ལུགས་ཤོད་བཞིན་པ་ནི། ཐེ་ཝན་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་དབར་ལ་འབྲེལ་ལམ་བཟང་དུ་སོང་བ་དང་། མཉམ་ལས་ཤུགས་ཆེ་འགྲོ་བཞིན་པ། ཨ་མི་རི་ཀའི་གཞུང་འཛིན་གསར་པ་སླེབས་པ་སོགས་ལ་བརྟེན་ནས། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་སེལ་རྒྱུའི་ལྷག་བསམ་རྩ་བ་ནས་མེད་པ། ཨ་མི་རི་ཀའི་གཞུང་དང་ཐེ་ཝན་གཞུང་། བོད་མིའི་སྒྲིག་འཛུགས་བཅས་ཀྱི་བར་ལ་འགལ་ཟླ་བཟོ་འདོད་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་ལེ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་རེད། དེ་ནི་དེ་རིང་གི་དམིགས་བསལ་གསར་འགྱུར་ནང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་བལ་ཡུལ་ནང་རྒྱ་ནག་དམར་ཤོག་གཞུང་གི་གནོན་ཤུགས་ལ་བརྟེན་ནས་བོད་མི་ཚོས་འདུ་འཛོམས་ཀྱི་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་སྤེལ་ཐུབ་མེད་ནའང་། གཞིས་ཆགས་ཁག་ཏུ་ཆོས་ཕྱོགས་ཀྱི་ལམ་ནས་དུས་དྲན་སྲུང་བརྩི་ཞུས་ཡོད་པ་སོགས་ཀྱི་སྐོར་ཨ་སྒྲོལ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་གསན་རོགས། ཕྱི་ལོ་2025་ལོ་ཡི་ཕྱི་ཟླ་3་པའི་ཚེས་10་ཉིན་མོ་དེ་ནི་ཕྱི་ལོ་1959་གི་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོ་གིས་རྒྱ་ནག་དམར་ཤོག་སྲིད་གཞུང་གི་དབང་སྒྱུར་ལ་འདོད་པ་མེད་པའི་གི་ངོ་རྒོལ་སྐད་འབོད་གནང་ནས་ལོ་ངོ་66་འཁོར་བའི་གི་ཉིན་མོ་ཡིན་པ་ལ་བརྟེན་ནས། ཉིན་དེར་བོད་མིའི་སྒྲིག་འཛུགས་ནས་བཞུགས་སྒར་དུ་བོད་མིའི་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་66་པ་དེ་དབུ་འབྱེད་མཛད་སྒོ་ཚོགས་ཡོད་པ་དང་ཆབས་ཅིག་འཛམ་གླིང་ཡུལ་གྲུ་གང་སར་གནས་སྡོད་བྱེད་བཞིན་ཡོད་པའི་གི་བོད་མི་ཚོ་གིས་ རྣམ་པ་འདྲ་མིན་གྱི་ཐོག་ནས་རྒྱ་ནག་གཞུང་གིས་བོད་དེ་བཙན་བཟུང་བྱས་ནས་ལོ་ངོ་60་ལྷག་ཙམ་ཞིག་སོང་ཚར་བའི་གི་དུས་ཡུན་གྱི་ནང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བོད་མིའི་ངོ་བོ་བཅས་པ་རྩ་མེད་བཏང་དང་གཏོང་བཞིན་ཡོད་པའི་གི་བོད་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་དང་། རྔམ་སྟོན་ཁྲོམ་སྐོར་སོགས་ཀྱི་ལས་འགུལ་སྤེལ་ནས་གསུམ་བཅུ་དུས་དྲན་ཉིན་མོར་སྲུང་བརྩི་ཞུས་ཡོད་པ་རེད། བལ་ཡུལ་གྱི་ནང་གནས་སྡོད་བོད་མི་ཚོ་གིས་བོད་མིའི་སྒེར་ལངས་ཉིན་མོ་གསུམ་བཅུ་དུས་དྲན་ཐེངས་66་པ་དེ་གཞི་རྒྱ་ཆུང་ཆུང་གི་ངང་ནས་སྲུང་བརྩི་ཞུ་བ་ལས། བོད་མི་འདུ་འཛོམས་ཀྱི་ལས་འགུལ་གཞི་རྒྱ་ཆེ་བ་སྤེལ་མི་ཆོག་པ་རེད། བཙན་བྱོལ་གྱི་ནང་བལ་ཡུལ་གྱི་བོད་མི་ཚོར་རྒྱ་ནག་གཞུང་ཚབ་ཀྱི་གནོན་ཤུགས་ཆེན་པོ་དང་། ཁོང་ཚོས་རྒྱ་ནག་གཅིག་གི་གཞི་རྩ་ཡི་རྒྱུན་འཁྱོངས་བྱེད་པའི་གི་འབད་བརྩོན་ལ་བརྟེན་ནས། ཉིན་དེར་བལ་ཡུལ་གྱི་ཉེན་རྟོག་པ་གིས་བརྟག་དཔྱད་མཐོ་རུ་གཏོང་བཞིན་ཡོད་པ་དང་། བོད་ཀྱི་སྐྱབས་བཅོལ་བ་ཡི་བདེ་དོན་ལས་ཁུངས་ནས་གཞུང་འབྲེལ་གྱི་བརྡ་འཕྲིན་ཞིག་བཏང་ཡོད་པ་རེད། དེ་ཡི་སྐོར་སྔོན་དང་བསྡུར་བ་ཡིན་ན་འགྱུར་བ་ག་རེ་ཟེར་གྱིན་འགྲོ་ཡོད་མེད་ཀྱི་སྐོར་བཅར་འདྲི་ཞུས་པས། བལ་ཡུལ་གྱི་འགྲོ་བ་མིའི་ལྟ་ཞིབ་ཚོགས་པ་ཡི་ཚོགས་གཙོ་གཞོན་པ་བཟང་པོ་ལགས་ཀྱིས་འགྲེལ་བརྗོད་དེ་འདྲ་གནང་བྱུང་། གནས་སྟངས་ད་དམིགས་བསལ་ག་གེ་ལྷག་ཡོད་མ་རེད། ད་ལྟ་ང་རང་ཚོ་ཕྱོགས་ནས་ཨོར་ག་ནའིཛ་བྱེད་མཁན་གྱིས་ཨོར་ག་ནའིཛ་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་ལ་བལྟས་ཚེ་ཁོ་ག་རེ་ཟ། རིགས་ལེན་གྱི་མ་ལེན་ཟེར་གྱི་ཡོད་རེད་བ། དེ་མ་གཏོགས་ཆོས་ཕྱོགས་ཀྱི་ཕྱོགས་ནས་སྔོན་མ་ཡིན་ན་ཆུ་ཚོད་2-3་ཅིག་བཏང་ན་དམིགས་བསལ་གང་ལབ་ཀྱི་ཡོད་མ་རེད། ད་ལོ་2-3་ཅིག་ཕྱིན་ནས་ད་ལྟ་ཁ་སྐད་ཅིག་རྩ་རང་ནས་ང་ཚོས་བཏང་མཁན་ཚོ་གིས་ང་རང་ཚོ་ཨོར་ག་ནའི་ཛར་གྱིས་ཨོར་ག་ནའི་ཛ་མ་བྱས་དུས་སྐབས་ལ་ཡིན་ཁོང་ཚོ་གིས་ལབ་ས་ཁེལ་ཡོད་མ་རེད། ད་ཁོང་ཚོ་གིས་གཅིག་འགྲོ་ས་ལབ་དུས་སྐབས་ལ་ད་ཁོང་ཚོ་གིས་དེ་ཌི་སེམ་བར་10་བཏང་མ་བཅུག་རེད། ཡིན་དེ་གསུམ་བཅུ་དུས་ཆེན་ད་ག་པར་བཏང་བཅུག་གི་མ་རེད་བ། ད་དེ་འདྲ་བོ་རེད། ཨ་ནི་ཌི་སེམ་བར་10་དེ་མ་བཏང་དུས་སྐབས་ལ་ད་གསུམ་བཅུ་དུས་ཆེན་བཀག་གི་རེད། ད་གཞུག་མ་སྐུ་མདུན་གྱི་འཁྲུངས་སྐར་དཀའ་ལས་ཁག་པོ་ཡིན་འགྲོ་དྲན་གྱི་འདུག་ད་དེ་ནེ་པཱལ་གཞུང་གིས་བྱེད་ཀྱི་ཡོད་མ་རེད། དེ་རྒྱ་མི་རང་གིས་ད་ལོ་ད་སྔོན་མ་ཡིན་ན་ཁག་གིས་བཤད་ནས་ཁྱེད་རང་ཚོ་བཀག་དགོས་རེད་ཟེར་ཡ་མ་གཏོགས་ལ་རི་ཊན་སྤྲད་ཀྱི་ཡོད་མ་རེད། ད་ལོ་ད་རི་ཊན་སྤྲད་ཤག་ས། དེ་འདྲ་དེ་འདྲ་བྱེད་དུས་ངོ་ལོག་ཁོ་དེ་འདྲ་དེ་འདྲ་བྱེད་དུས་ངོ་ལོག་རྒྱབ་ཀྱི་ཡོད་ཀྱི་རེད། དེ་གལ་སྲིད་ངོ་ལོག་རྒྱབ་པ་ཡིན་ན་ཁྱེད་རང་ཚོ་བཀག་དགོས་རེད། འདི་མཚམས་འཇོག་བཞག་དགོས་རེད། འདི་མ་བྱས་ན་ཝན་ཅའི་ན་པོ་ལི་སི་ནང་ལ་ཁྱེད་རང་ཚོས་དེ་བཀག་ཡ་དེ་ལས་འགན་ཡོད་རེད། འདི་བྱེད་དུས་སྐབས་ལ་ཁྱེད་རང་ཚོ་བཀག་དགོས་རེད་ཟེར་ད་ལོ་ད་ཡི་གེ་ཅིག་ད་སྤྲད་ཤག་ས། ཡང་བོད་མིའི་རྩ་དོན་དང་ཆོས་ཕྱོགས་ཀྱི་གལ་གནད་ཆེ་བའི་གི་དུས་ཚིགས་ཀྱི་སྐབས་སུ་ལས་འགུལ་སོགས་བཀག་འགོག་བྱས་པ་དེ་ནི་གཙོ་བོ་རྒྱ་ནག་གཞུང་གིས་བལ་ཡུལ་གཞུང་ལ་གནོན་ཤུགས་སྤྲད་པ་ནས་ཡིན་པ་ལས་བལ་ཡུལ་གཞུང་ནས་བཀག་འགོག་བྱས་པ་ཞིག་མིན་པའི་སྐོར་ཁོང་གིས། རྒྱ་ནག་གཞུང་ཚབ་ཀྱིས་བལ་ཡུལ་གཞུང་ལ་པེ་ཤག་སྤྲད་བཞག་གི་རེད་མ་གཏོགས་བལ་ཡུལ་གཞུང་གིས་དེ་ལ་བྱེད་མ་ཡོང་བྱེད་མ་ཡོང་ཟེར་ད་ལྟ་དམིགས་བསལ་གྱི་ཁོ་རང་ཚོ་གིས་རང་གི་པོ་ལི་སི་ནང་ལ་བཀག་གི་ཡིན་ད་འདི་བྱེད་ཀྱི་ཡིན་ཟེར་ཡ་དམིགས་བསལ་གང་ཡང་ཡོད་མ་རེད། ད་ཁོ་རང་ཚོ་རྒྱ་མི་གཞུང་ཚབ་ཀྱིས་འགྲོ་བྱས་ནས་བཀག་པ་ལ་ག་རེ་ཟ། དེ་སྲིད་བློན་གྱིས་དེ་ཊེ་བལ་རྡུང་ཡ་དང་ནང་སྲིད་ལ་འགྲོ་བྱས་ནས་ཊེ་བལ་རྡུང་ཡ་དང་དེ་འདྲ་མང་པོ་བྱས་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ག་རེ་དམག་སྒར་ཡིན་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་བ་པེ་ས་ཆེན་པོ་སྤྲད་ཡ་ཁོ་ཚོས་ག་དུས་འདྲ་བྱས་བསྡད་ཀྱི་ཡོད་རེད། ད་དེ་གཞི་བཟུང་བྱས་ནས་ཨ་ནི་གཞུང་གིས་ད་ཅིག་བཀག་གི་ཡིན་མདོག་མདོག་ཟེར་ནས་ཁོ་རང་ཚོའི་དམག་མི་བཏང་ཡ་དེ་ཚོ་བཏང་ཡ་འགྲོ་ཡ་དེ་ཚོ་འདི་བྱེད་ཀྱི་ཡོད་རེད། ད་ལོ་ད་དམག་མི་དེ་ཞེ་དྲག་བཏང་མི་འདུག་མངོན་གསལ་དོད་པོ་དམག་མི་དེ་ཞེ་དྲག་བཏང་མི་འདུག་ཨ་ནི་དེ་བྱེད་དུས་ག་ལ་སྔོན་མ་ཡིན་ན་མི་ཡར་འགྲོ་མར་འགྲོ་དེ་ཚོ་ཏོག་ཙམ་བཀག་གི་རེད། དེ་ཚོ་ད་ལོ་ད་ཉིན་དུ་བ་མི་ཡར་འགྲོ་མར་འགྲོ་བཀག་མཁན་ཁྱད་མི་འདུག་ད་ཡིན་ན་དེ་ནི་ཨོར་ག་ནའི་ཛར་ཁོ་རང་ཚོ་གིས་ང་ཚོའི་རྩ་རང་ནས་བྱེད་ཀྱི་མེད་ཟེར་ཁས་ལེན་ཡོད་ན་ག་རེ་ནས་ཅིག་བྱེད་ཡོད་ཀྱི་རེད་བ། འདི་མ་བྱས་ན་ཁོ་ཚོ་གིས་བྱེད་ཀྱི་རེད་ཟེར་དོགས་པ་ཟ་ཅིག་བཞག་གི་ཡོད་རེད་བ། ཡང་རྒྱ་ནག་གཞུང་ཚབ་ཁང་གི་ངོས་ནས་བོད་མི་ཚོ་གིས་ངོ་རྒོལ་ལས་འགུལ་སྤེལ་བའི་གི་དོགས་གཞི་གི་ཐོག་ནས་ཁོ་རང་ཚོ་ལ་སྲུང་སྐྱོབ་ཀྱི་ཆེད་དུ་དམག་མི་བཞག་ཡོད་པའི་གི་སྐོར་ཁོང་གིས་དེ་འདྲ་གསུངས་བྱུང་། ད་ཁོ་ཚོས་ཨེམ་བྷེ་སི་དང་རྒྱ་མིའི་ཀོན་སུ་ལར་དུ་བ་ན་དམག་མི་བཞག་བཞག་དེ་ནི་ཁོ་ཚོས་མ་བཞག་རང་བཞག་རེད་བ། ང་ཚོ་ལ་སྲུང་སྐྱོབ་དགོས་ཀྱི་ཡོད། ཁྱེད་རང་ཚོས་ཁོ་བྱེད་རོགས་བྱེད་ག་རེ་ཟ། ཁོ་ཚོ་སྐད་རྒྱབ་ག་ཡོང་ན་ཧ་གོ་གི་མ་རེད་ཟེར་ལབ་འདུག་ག་དེ་ཁོ་བྱེད་དུས་ག་ལ་ད་དེ་འདྲ་ཅིག་བྱས་ཡོད་ཀྱི་རེད་བ། དེ་བྱེད་དུས་ག་ལ་ཁོ་རང་ཚོ་གི་རྒྱ་མིའི་གཞུང་ཚབ་ནང་ལ་དམག་མི་60-70་བཞག་བཞག་ཨ་ནི་ཀོན་སུ་ལར་སེག་ཤན་དེ་དམག་མི་20་རྩ་གྲངས་ཅིག་བཞག་བཞག་ཨ་ནི་མཆོད་རྟེན་དང་ད་ལྟ་ཇ་ཝ་ལ་ཁིལ་གཞིས་ཆགས་མདུན་ལ་དམག་མི་འགའ་ཤས་བཞག་བཞག་ད་ག་རང་རེད། ཅེས་དེ་རིང་མི་ཚེའི་གསར་འགྱུར་དེ་སྙན་སྒྲོན་འོ་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཚེ་དབང་ནོར་བུས་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། རྒྱལ་སྤྱིའི་ནག་ཉེས་ཁྲིམས་ཞིབ་ཁང་གིས་འཇུ་བཟུང་བྱས་པའི་བཀའ་ཤོག་གནང་བ་ལྟར་ཕི་ལི་པིན་སི་ནང་གཟི་མའི་ནག་ཚོང་པའི་ཐོག་ལ་དམག་འཐབ་ཀྱི་དམ་དྲག་ཤུགས་ཆེ་བྱེད་མུས་སྲིད་འཛིན་ཟུར་པ་ རོ་ཌི་གོ་ཌུ་ཏེ་ཏྲ་ཞུ་བ་ཁོང་འཇུ་བཟུང་བྱས་ཡོད་པ་རེད་གདའ། དེའང་ཁ་རྩང་སྤྱི་ཟླ་གསུམ་པའི་ཚེས་11སྟེ་གཟའ་མིག་དམར་ཉིན་ཧྥི་ལི་པིན་སི་ཉེན་རྟོག་པས་ཧྥི་ལི་པིན་སི་སྲིད་འཛིན་ཟུར་པ་རོ་ཌི་གོ་ཌུ་ཏེ་ཏྲ་ལགས་ཧོང་ཀོང་ནས་ཧྥི་ལི་པིན་གྱི་རྒྱལ་ས་མ་ནི་ལ་རུ་འབྱོར་བའི་སྐབས་སུ། རྒྱལ་སྤྱིའི་ནག་ཉེས་ཁྲིམས་བཤེར་ཁང་གིས་འཇུ་བཟུང་བྱས་པའི་ཁྲིམས་ཡིག་བཀའ་ཤོག་བཏང་བ་ལྟར་འཇུ་བཟུང་བྱས་ཡོད་པ་དང་། འཇུ་བཟུང་བྱེད་དགོས་དོན་ནི་ཁོང་སྲིད་འཛིན་ཡིན་པའི་སྐབས་སུ་གཟི་བརྗིད་ནག་ཚོང་དུ་དམ་དྲག་ཤུགས་ཆེ་བྱས་ཏེ་མི་མང་སྟོང་ཕྲག་མང་པོ་ཉེས་པ་སྲོག་ཐོག་བཏང་བ་ལ་བརྟེན་ནས་ཡིན་པ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁྱབ་ཁོངས་ཀྱི་སྡེ་ཚན་Banner News་ཟེར་བའི་གནས་ཚུལ་སྤེལ་གདའ། ད་ལྟ་ལོ་79ལ་ཕེབས་པའི་ཌུ་ཏེ་ཏྲ་ཞུ་བ་ཁོང་ཀེ་ཐེ་པེ་སི་ཕིག་འགྲུལ་སྐྱེལ་གནམ་གྲུ་བརྒྱུད་དེ་ཡུལ་དེའི་རྒྱལ་ས་ལ་ཕེབས་འཇུག་གནང་སྐབས་སུ་རྒྱལ་སྤྱིའི་ནག་ཉེས་ཁྲིམས་ཞིབ་ཁང་གིས་ཁོང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འགལ་བའི་ཁྲིམས་འགལ་གྱི་ནག་ཉེས་བསགས་པའི་ཉེས་འཛུགས་འོག་འཇུ་བཟུང་བྱས་པའི་ཁྲིམས་ཡིག་བཀོད་ཁྱབ་བཏང་བ་ལྟར་འཇུ་བཟུང་བྱས་ཡོད་པ་དང་། ཁོང་འཇུ་བཟུང་བྱེད་དགོས་པའི་བཀའ་ཤོག་སྤྲད་པ་ལྟར་ཁོང་གིས་རང་འགུལ་གྱིས་ཉེན་རྟོག་པའི་ལྷན་དུ་ཕེབས་ཏེ་ཁོང་ད་ལྟ་ཧྥི་ལི་པིན་སི་གཞུང་གི་འབྲེལ་ཡོད་དཔོན་རིགས་ཀྱི་དོ་དམ་འོག་གནས་ཡོད་པ་ཧྥི་ལི་པིན་སི་གྱི་ད་ལྟའི་སྲིད་འཛིན་ཧྥར་ཌི་ནན་མར་ཀོ་སི་གཞོན་པ་ལགས་ཀྱི་སྲིད་འཛིན་གྱི་ཕོ་བྲང་གི་སྤྱི་བསྒྲགས་སྤེལ་གདའ། ཉེན་རྟོག་པས་ཟེར་ན་ཕྱི་ལོ་2016ལོར་རོ་ཌི་གོ་ཌུ་ཏེ་ཏྲ་ལགས་ཡུལ་དེའི་སྲིད་འཛིན་དུ་འདེམས་ཐོན་བྱུང་བའི་རྗེས་སུ་ཁོང་གིས་བཟི་སྨན་ནག་ཚོང་པ་དང་བཟི་སྨན་བེད་སྤྱོད་བྱས་ནས་ལང་ཤོར་བ་བཅས་ཀྱི་ཐོག་ལ་དམ་དྲག་ཤུགས་ཆེ་བྱས་ཏེ་ཉེན་རྟོག་པས་ཟེར་ན་མི་གྲངས་6000ལྷག་མེ་མདའ་བརྒྱབ་སྟེ་དམར་གསོད་བཏང་ཡོད་པའི་སྐོར་བཤད་བཞིན་ཡོད་ཀྱང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཁག་གིས་ཟེར་ན་སྐབས་དེ་ལ་མི་གྲངས་10000ལྷག་བསད་ཡོད་ལུགས་བཤད་བཞིན་ཡོད་པ་རེད་གདའ། ཡང་ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་ངམ་NED་ཟེར་བའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མ་དངུལ་སླར་གསོའི་ལས་དོན་འགོ་འཛུགས་གནང་བར་དགའ་བསུ་ཞུས་གདའ། གཟའ་མིག་དམར་ཉིན་National Endowment for Democracyའམ་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་ལ་སྤྱི་ཟླ་དང་པོའི་ཟླ་མཇུག་ནས་བཟུང་སྟེ་བཀག་སྡོམ་བྱས་པའི་དེ་སྔོན་ནས་ཨ་རིའི་གྲོས་ཚོགས་ཀྱི་ཆོག་མཆན་གནང་ཟིན་པའི་མ་དངུལ་རྣམས་ཨ་རིའི་ཕྱི་སྲིད་ལས་ཁུངས་ནས་བསྐྱར་དུ་བཀའ་འཁྲོལ་གནང་བ་ལ་བརྟེན་ནས་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཁོང་ཚོས་མ་དངུལ་གནང་སྐབས་བཀག་སྡོམ་བྱས་པ་དེ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ནས་འཚོལ་བསྡུ་གནང་བ་དང་། རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་ལ་གྲོས་ཚོགས་ཀྱིས་ཆོག་མཆན་གནང་བའི་མ་དངུལ་དང་ཕྱི་རྒྱལ་ལ་རོགས་སྐྱོར་གནང་རྒྱུ་ལ་སླར་གསོ་གནང་འགོ་བཙུགས་པ་ལ་དགའ་བསུ་ཞུས་ཡོད་ལ། འདི་ནི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཚོགས་པས་འཛམ་གླིང་ཡོངས་སུ་རང་དབང་ཡར་རྒྱས་གཏོང་རྒྱུའི་ལས་འགན་མུ་མཐུད་ལག་བསྟར་ཐུབ་པའི་འགན་ལེན་ཡོང་ཐབས་ཀྱི་གལ་ཆེའི་གོམ་པ་མདུན་སྤོས་ཤིག་ཡིན་པ་ངོས་འཛིན་གནང་གདའ། དེའང་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་གྲོས་ཚོགས་ཀྱི་འཐུས་མི་ཟུར་པ་སྐུ་ཞབས་པི་ཊར་རོ་ཀམ་ལགས་ཀྱིས་ང་ཚོས་ཨ་རིའི་ཕྱི་སྲིད་ལས་ཁུངས་ལ་དྲུང་ཆེ་མར་ཀོ་རུ་བི་མཆོག་གི་འགོ་ཁྲིད་འོག་ཐག་གཅོད་དེ་ལ་བསྔགས་བརྗོད་ཞུ་རྒྱུ་ཡིན་པ་གསུངས་གདའ། ཁོང་གིས་འདི་དག་ནི་ང་ཚོས་ཀིའུ་པ་དང་ཝེ་ནེ་ཟུ་ལ། ཨི་རན། རྒྱ་ནག་ར་ཤི་ཡ་བཅས་ཚུད་པའི་གནོན་ཤུགས་ཆེ་བའི་སྲིད་དབང་གི་འོག་ལ་དམངས་གཙོ་རྩོད་ལེན་བྱེད་མི་སྲུང་སྐྱོབ་ཆེད་དུ་རྒྱབ་སྐྱོར་བྱེད་པའི་ནུས་པ་སླར་གསོ་གང་ལེགས་ཐུབ་རྒྱུའི་གོམ་སྟབས་གལ་ཆེ་ཞིག་ཡིན་པ་གསུངས་གདའ། ཡང་བཟོ་ཚོགས་ཀྱི་ཕེབས་བསུ་འདི་ནི་རྒྱལ་ཡོངས་དམངས་གཙོ་ཐེབས་རྩས་སྤྱི་ཟླ་གསུམ་པའི་ཚེས་5ཉིན་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་ཟིན་པའི་མ་དངུལ་བེད་སྤྱོད་གཏོང་རྒྱུ་ལ་ཁྲིམས་འགལ་གྱི་བཀག་སྡོམ་བྱས་པའི་རྐྱེན་གྱིས་ཁྲིམས་གཏུག་བྱས་པའི་རྗེས་སུ་བྱུང་བ་ཞིག་ཡིན་པ་དང་། དེའི་ནང་ཨ་སྒོར་ས་ཡ་167བེད་སྤྱོད་བྱེད་དགོས་པའི་མ་དངུལ་དང་གྲོས་ཚོགས་ནས་སྔོན་ཆད་བཀའ་འཁྲོལ་ཐོབ་ཟིན་པའི་ཨ་སྒོར་ས་ཡ་72བཅས་ཚུད་ཡོད་པ་གསུངས་གདའ། མཐའ་མཇུག་ཏུ་ནིའུ་མེག་སི་ཀོ་མངའ་སྡེས་བོད་ཀྱི་ཉིན་མོ་ངོས་འཛིན་ཞུས་ཡོད་པའི་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུས་པ་གསན་རོགས། རྒྱ་མཚོའི་ངོས་ལས་མཐོ་ཚད་ཕུ་ཊི་7000གི་ས་ལ་ཆགས་པའི་རི་འདབས་ཀྱི་གྲོང་ཁྱེར་འདིའི་ནང་ཉེན་རྟོག་པའི་རླངས་འཁོར་དང་སྦག་སྦག་གིས་གཞུང་ལམ་གྱི་བཞི་མདོ་ཁག་དུས་དྲན་འདིའི་ཆེད་དུ་རླངས་འཁོར་བཀག་འགོག་བྱས་ཡོད་པར་བརྟེན་ནས། བོད་ཀྱི་རྒྱལ་དར་ལྷབ་ལྷུབ་ཏུ་གཡོ་བའི་འོག་གི་གོམ་བགྲོད་པ་རྣམས་ཐང་ཐོག་མེད་པར་འབོད་སྒྲ་སྒྲོག་བཞིན་ཤར་བསྐྱོད་བྱེད་ཀྱི་འདུག། འདི་ནི་ཨ་མི་རི་ཀའི་ས་བབ་མཐོ་བའི་གྲོང་ཁྱེར་སན་ཊ་ཧྥེ་ཡི་ནང་ལ་གསུམ་བཅུའི་དུས་དྲན་ཐེངས་66པ་སྲུང་བརྩི་ཞུ་བཞིན་པའི་རྣམ་པ་དེ་རེད། རི་རྩེ་ལ་གངས་ཀྱིས་གཡོགས་པ་དང་། གནམ་རྒྱ་ཡངས་ཤིང་ནམ་མཁའ་གཡའ་དག་པའི་ཉི་མ་ཡི་བཀྲག་མདངས་ཆེ་བ། བོད་ཀྱི་ཁང་པ་ཡི་བཟོ་དབྱིབས་དང་འདྲ་བའི་གྲོང་ཁྱེར་གྱི་རྣམ་པ་སོགས་ཀྱིས། མི་རྣམས་ཀྱི་བློ་ཡུལ་དུ། འདི་ནི་བོད་མཐོ་སྒང་གི་གྲོང་ཁྱེར་ཞིག་ནང་ལ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་བཞིན་པའི་སྣང་བ་ཞིག་ཤར་སྲིད། ལམ་ཟུར་གྱི་ཡོད་པའི་ཚོང་ཁང་གི་བདག་པོ་རྣམས་ཕྱི་རོལ་དུ་ཡོང་ནས། བོད་ཀྱི་ལས་འགུལ་དེར་རྒྱབ་སྐྱོར་མཚོན་བྱེད་ཀྱི་ཐལ་མོ་གནམ་ལ་སྒྲེང་བ་དང་། ཁ་ཅིག་གིས་ལག་པ་ཐལ་མོ་སྦྱར་ནས་བོད་མི་ཚོར་གུས་འདུད་ཞུ་བ། ཁ་ཅིག་གིས་ལག་ངར་གནམ་ལ་བསྒྲེངས་ནས་ལས་འགུལ་བ་རྣམས་དང་མཉམ་དུ་འབོད་སྒྲ་སྒྲོག་པ་སོགས་བྱེད་ཀྱི་ཡོད་པ་དེས་ཀྱང་། གྲོང་ཁྱེར་འདི་ནི་ས་བབ་ཆ་ནས་བོད་དུ་ཅུང་ཐག་ཉེ་བའི་གྲོང་ཁྱེར་ཞིག་ཡིན་པ་ཙམ་མ་ཡིན་པར། གྲོང་ཁྱེར་ནང་གི་མི་རྣམས་ཀྱང་བོད་མི་ལ་སེམས་ཐག་ཉེ་པོ་ཡོད་པའི་རྣམ་པ་ཞིག་མཐོང་སོང་། དེ་ནས་དུས་དྲན་སྲུང་བརྩི་ཞུ་མཁན་རྣམས་མངའ་སྡེའི་སྲིད་གཞུང་གི་ལས་ཁུངས་ནང་ཐད་ཀར་བསྐྱོད་པ་དང་། དེར་མཛད་སྒོ་ཞིག་འཚོགས་པའི་རྗེས་སུ། མཛད་སྒོ་གཉིས་པ་དེ་ལོ་རྒྱུས་ལྡན་པའི་གྲོང་ཁྱེར་དབུས་ཀྱི་ཐང་ཆེན་ཐོག་ལ་འཚོགས་ཡོད་པ་དང་། དེར་མངའ་སྡེའི་སྤྱི་ཁྱབ་པ་དང་། དེ་བཞིན་གྲོང་ཁྱེར་སྤྱི་ཁྱབ་པ་རྣམས་ཀྱིས་བསྒྲགས་གཏམ་སྒྲོག་སྦྱང་དང་། དེ་བཞིན་བོད་གཞུང་བཀའ་ཤག་གིས་བསྒྲགས་གཏམ་སྒྲོག་སྦྱང་བྱས་ཡོད་པ་རེད། སན་ཊ་ཧྥེ་གྲོང་ཁྱེར་ལས་འཛིན་ལྷན་ཚོགས་ཀྱི་ལས་འཛིན་པ་ཨ་ན་ཧེ་སན་ལགས་ཀྱིས། ནིའུ་མེག་སི་ཀོ་མངའ་སྡེའི་སྤྱི་ཁྱབ་པའམ་གྷ་ཝར་ནར་ལུ་ཧན་གྷྲ་ཤམ་ལགས་ཀྱིས་སྤེལ་བའི་བོད་ཀྱི་གསུམ་བཅུའི་དུས་དྲན་ཉིན་གྱི་མངའ་སྡེའི་བསྒྲགས་གཏམ་དེ་སྒྲོག་སྦྱང་མཛད་པར། Whereas the state of New Mexico recognizes the rich cultural history and heritage of the Tibetan མངའ་སྡེའི་སྤྱི་ཁྱབ་པ་ཡི་བསྒྲགས་གཏམ་ནང་ལ། ནིའུ་མེག་སི་ཀོ་ཡི་མངའ་སྡེ་ཡིས་ཤིན་ཏུ་ཕྱུག་པའི་བོད་ཀྱི་རིག་གནས་དང་ལོ་རྒྱུས་ཀྱི་རིན་ཐང་ལ་ངོས་འཛིན་དང་། བོད་མི་རྣམས་ཀྱིས་སྲུང་བརྩི་ཞུ་བཞིན་པའི་སྤྱི་ལོ་2025ལོའི་སྤྱི་ཟླ་3པའི་ཚེས་10ཉིན་མོ་འདིར། བོད་དེ་བཞིན་བཙན་བཟུང་བྱས་པའི་ལུང་པ་ཞིག་ཡིན་པར་ངོས་འཛིན་ཞུ་རྒྱུ་དང་། བོད་ཀྱི་སྐུ་ཚབ་ངོ་མ་དེ་བཙན་བྱོལ་བོད་གཞུང་ཡིན་པ། དེ་བཞིན་ཉིན་མོ་འདི་མངའ་སྡེ་ཡོངས་སུ་བོད་ཀྱི་ཉིན་མོར་ངོས་འཛིན་ཞུ་གི་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། Tibet is an occupied country. དེ་བཞིན་ཡང་སན་ཊ་ཧྥེ་གྲོང་ཁྱེར་གྱི་སྤྱི་ཁྱབ་པ་ཐེངས་འདིར་ཁོང་ཕྱི་ལོགས་སུ་འགྲུལ་སྐྱོད་མཛད་པར་སོང་བར་བརྟེན་ནས། ཁོང་གི་བསྒྲགས་གཏམ་དེ་བོད་དོན་རྒྱབ་སྐྱོར་བ་ཇེཕ་ཧར་བོ་ལགས་ལ་བསྐུར་ཡོད་པ་དེ་སྐུ་ཞབས་ཧར་བོ་ལགས་ཀྱིས་སྒྲོག་སྦྱང་བྱས་སོང་། Whereas the Tibetan community of Santa Fe is dedicated to the restoration of freedom and dignity for the Tibetan people. གྲོང་ཁྱེར་སྤྱི་ཁྱབ་པའི་བསྒྲགས་གཏམ་ནང་ལ། སན་ཊ་ཧྥེ་གྲོང་ཁྱེར་ནང་ཡོད་པའི་བོད་མི་སྤྱི་ཚོགས་ཀྱིས་བོད་ནང་གི་རང་དབང་དང་ཆེ་མཐོང་བསྐྱར་གསོ་མཛད་པར་འགྱུར་བ་མེད་པའི་ལས་དོན་བྱེད་བཞིན་པ་དང་། གྲོང་ཁྱེར་འདིའི་ནང་གི་བོད་མི་ཚོས་བོད་མིའི་རིག་གནས་དང་ངོ་བོ་སྲུང་སྐྱོབ་བྱེད་རྒྱུར་མུ་མཐུད་ནས་འབད་བརྩོན་བྱེད་བཞིན་པ། གོང་ས་མཆོག་གིས་བོད་ཀྱི་གནད་དོན་དེ་ཞི་བའི་བརྒྱུད་ནས་སེལ་རྒྱུའི་འབད་བརྩོན་གྱིས། རྒྱ་ནག་གཞུང་གི་འགོ་ཁྲིད་དང་གྲོས་མོལ་ཡོང་ཐབས་ལ་འགྱུར་བ་མེད་པའི་འབད་བརྩོན་གནང་བཞིན་པ། དེ་བཞིན་རིག་གནས་སྣེ་མང་འཛོམས་པའི་སན་ཊ་ཧྥེ་གྲོང་ཁྱེར་ནང་ལ། ས་གནས་ཀྱི་བོད་མི་རྣམས་ཀྱིས་གྲོང་ཁྱེར་གྱི་རིག་གནས་ཕྱུག་ཏུ་གཏོང་བ་བཅས་ལ་བརྟེན་ནས། ལོ་འདིའི་སྤྱི་ཟླ་3པའི་ཚེས་10ཉིན་མོ་འདི་བོད་ཀྱི་ཐོབ་ཐང་ཉིན་མོར་སྲུང་བརྩི་ཞུ་རྒྱུ་ཡིན་པའི་གསལ་བསྒྲགས་བྱས་ཡོད་པ་རེད། ཐེངས་འདིའི་གཏམ་བཤད་བྱེད་མཁན་གྲས་སུ་ཡོད་པའི་བོད་དོན་ལས་འགུལ་ལྟེ་གནས་ཁང་གི་ལས་བྱེད་ཁེ་ཏི་ནི་ཁི་ཧྥེ་ལགས་ཀྱིས། བོད་ནང་གི་བོད་ཕྲུག་རྣམས་རྒྱ་མི་ཅན་དུ་བསྒྱུར་ཆེད་གཏན་སྡོད་སློབ་གྲྭ་ནང་ལ་བསྐྱོད་བཞིན་པ་འདི་ཛ་དྲག་གི་གནད་དོན་ཞིག་ཡིན་པ་དང་། འོན་ཀྱང་དེ་ལ་དེང་སྐབས་རྒྱལ་སྤྱིའི་ཐོག་དོ་སྣང་ཆེན་པོ་ཐོབ་བཞིན་པའི་འགྲེལ་བརྗོད་བྱེད་ཀྱི་འདུག། But this brought China's real intention back into deep focus. ཁོང་གིས་ད་ལྟ་བོད་ཀྱི་གནད་དོན་ཐོག་ལ་ཛ་དྲག་གི་གནད་དོན་ཞིག་དང་རེ་བ་ཡི་གནད་དོན་ཞིག་གཉིས་ཡོད་པའི་འགྲེལ་བརྗོད་བྱས་སོང་བས། ངས་ཁོང་ལ་དེ་གཉིས་ག་རེ་ཡིན་མིན་སྐད་ཆ་དྲིས་པར། ཁོང་གིས་ཛ་དྲག་གི་གནད་དོན་དེ་ནི་བོད་ཀྱི་མི་རབས་ཤིག་རྒྱ་མི་ཅན་དུ་བསྒྱུར་རྒྱུའི་རྒྱ་ནག་གི་འབད་རྩོལ་དེ་ཡིན་པར་འགྲེལ་བརྗོད་བྱེད་བཞིན་འདུག། So there is an urgency in terms of what happens in ཛ་དྲག་ཡོད་པ་དེ་ནི་གལ་ཏེ་བོད་ཕྲུག་རྣམས་ཀྱིས་བོད་སྐད་རྒྱག་རྒྱུ་མཚམས་འཇོག་བྱས་པ་དང་། བོད་ཀྱི་ལོ་རྒྱུས་སྦྱོང་རྒྱུ་མཚམས་འཇོག་བྱས་པ། ཁོང་རྣམས་བོད་ཀྱི་མི་ལ་གནས་མི་ཐུབ་པ་ཆགས་སོང་ན། དེ་ནི་མི་ཐོག་གཅིག་ལ་ཡོང་བའི་ཛ་དྲག་གི་ཉེན་ཁ་ཞིག་རེད། དེ་འདྲ་ཆགས་སོང་ན་ཁོང་ཚོ་རང་དང་རང་གི་རིག་གནས་ལ་ཅི་ཞིག་ཡོང་རྒྱུ་རེད་དམ། དེ་བཞིན་རྒྱ་མིས་བོད་བཙན་བཟུང་བྱས་པ་ལ་གདོང་ལེན་བྱེད་དགོས་པའི་ལས་དོན་ལ་ཅི་ཞིག་ཡོང་རྒྱུ་རེད་དམ། གལ་ཏེ་ཁྱེད་རང་རྒྱ་མི་ཅན་དུ་འགྱུར་སོང་ན་ཁྱེད་ཀྱིས་དེ་ལ་གདོང་ལེན་བྱེད་ཀྱི་མ་རེད། ཡང་ཁོང་གིས་དེ་དང་ཆབས་ཅིག་ཏུ་རེ་བ་ཡོད་པ་དེ་ནི་བོད་མི་རྣམས་ཀྱིས་ད་བར་མགོ་མ་སྒུར་བར་མུ་མཐུད་ནས་འཐབ་རྩོད་བྱེད་བཞིན་པའི་ལས་འགུལ་དེ་ཡིན་པ་སེམས་ཚོར་ཆེན་པོས་བརྗོད་པར། And there are people on the ground in Tibet that are བོད་ནང་ས་གནས་ས་ཐོག་ལ་བོད་མི་རྣམས་ཀྱིས་ད་ལྟ་ཡང་རྒྱ་མི་གི་དམག་དཔུང་ལ་མགོ་མི་སྒུར་བ། དེ་བཞིན་མཉམ་ལས་མི་བྱེད་པ་གི་བྱ་བ་ལག་བསྟར་བྱེད་བཞིན་ཡོད་རེད། དཔེར་ན། བོད་མི་མ་ཡིན་པ་གི་ཐུག་པ་ཟ་ཁང་ནང་ཟ་མ་མི་ཟ་ནས་བོད་མི་ནང་ཁུལ་དཔལ་འབྱོར་གྱི་རྩ་བ་འཛུགས་ཐབས་བྱེད་ཀྱི་འདུག། དེ་བཞིན་ཁོང་གིས་བོད་ཀྱི་རེ་བ་གལ་ཆེ་ཤོས་གཅིག་ནི་བོད་ནང་གི་བོད་མི་རྣམས་རྡོག་རྩ་གཅིག་སྒྲིལ་ཆགས་ཏེ་ཡོད་པ་དེ་ཡིན་པ་ངོས་འཛིན་བྱེད་ཀྱི་འདུག་ལ། དེ་བཞིན་ཁོང་གིས་ཉེ་བའི་ཆར་བོད་ཕྱི་ལོགས་སུ་འགྱུར་བ་བཟང་ཕྱོགས་སོང་བ་གཅིག་ནི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་བོད་དོན་གླེང་སློང་བྱེད་མཁན་མང་དུ་སོང་བ་མ་ཚད། ལྷག་པར་དུ་ཉི་ཧོང་གཙོས་པའི་ཨེ་ཤི་ཡའི་ནང་གི་རྒྱལ་ཁབ་ཁག་གིས་རྒྱལ་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་བྱེད་རྒྱུ་འགོ་བཙུགས་ཡོད་པ་འགྲེལ་བརྗོད་བྱེད་ཀྱི་འདུག། There was a side panel at the last Human Rights Council that ཉེ་ཆར་ཚོགས་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ཀྱི་ཟུར་གྱི་ལས་དོན་ཐོག་ལ་ཕལ་ཆེར་རྒྱལ་ཁབ་20་རྩ་གྲངས་ཤིག་གིས་རྒྱ་ནག་གིས་བོད་ནང་གི་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་མཚམས་འཇོག་བྱེད་དགོས་པའི་སྐུལ་འདེད་བཏང་ཡོད་རེད། དེ་འདྲ་ཞིག་ངེད་ཀྱི་མི་ཚེ་ནང་དེ་སྔ་བྱུང་མྱོང་ཡོད་མ་རེད། བཀྲ་ཤིས་སྒྲོལ་མ་རྒྱ་དཀར་ལགས་ནི་རྒྱ་གར་ནང་སྐྱེས་ཤིང་ཨ་རིའི་ནང་འཚར་ལོངས་བྱུང་བའི་བོད་ཀྱི་མི་རབས་གསར་པའི་གྲས་ཀྱི་ན་གཞོན་ཞིག་རེད། ད་ལྟ་ཁོང་ནི་ས་གནས་ཀྱི་བོད་མིའི་ཚོགས་པ་ཡི་འགན་འཛིན་ཡིན་པར་བརྟེན་ནས། ཐེངས་འདིའི་གསུམ་བཅུའི་དུས་དྲན་གྱི་འགན་ཁུར་གཙོ་བོ་དེ་ཁོང་གིས་བྱེད་ཀྱི་འདུག་ཁོང་གིས་རང་ཉིད་ཀྱི་ཕ་མ་ཡི་མི་རབས་ཀྱིས་བཙན་བྱོལ་ནང་ལ་བོད་གཞུང་གསར་འཛུགས་བྱས་པའི་ལས་དོན་ནང་ཞབས་ཞུ་བསྒྲུབས་ཡོད་ཅིང་། ད་ལྟའི་ཁོང་གི་མི་རབས་ཀྱིས་བོད་ཀྱི་འཐབ་རྩོད་དང་བོད་མིའི་ལས་འགན་མ་འོངས་པའི་མི་རབས་རྗེས་མ་ཚོའི་ལག་ཏུ་འཇོག་ཐུབ་པ་བྱེད་རྒྱུ་དེ་ལས་འགན་གལ་ཆེ་ཤོས་བརྩི་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ད་ལྟ་གསུམ་བཅུ་དུས་ཆེན་ད་ལོ་66་ཕྱིན་པའི་གསུམ་བཅུ་དུས་ཆེན་དེ་ཚོ་མཛད་སྒོ་ཚོ་གོ་སྒྲིག་བྱེད་ཡ། མི་གང་མང་མང་སྐད་བཏང་ཡ། དེ་ཚོ་ཚང་མ་ད་ང་ཚོའི་གི་སྤུ་གུ་དང་དེ་ཚོ་ལ་མུ་མཐུད་ནས་ང་ཚོའི་བོད་པའི་གི་རྒྱལ་རབས་ག་འདྲ་ཡིན་མིན། ང་ཚོ་དེའི་ལུང་པ་དེ་ལ་སླེབས་ནས་སྐྱེས་ཡོད་པ་ཡིན་ནའི། ཨ་རིའི་མི་སེར་ནེ་ཅུ་ར་ལའི་ཛི་ནས་ཆགས་པ་ཡིན་ནའི། ག་ནས་ཡིན་ནའི་མིན་ནའི་ང་ཚོ་བོད་པའི་ཡིན་པའི་གི་ཅིག་ག་ལབ་རེད། ངོ་བོ་འདྲ་བོ་བརྗོད་ར་འདི་ཚང་མ་བརྗོད་ཡ་བྱས། ཧ་གོ་ཡ། ངོ་ཤེས་ཡ། ཨ་ནི་འདི་མུ་མཐུད་ནས་ང་ཚོའི་ཕ་མའི་ཕ་མ་ད་ཕྱག་ལས་མང་པོ་གནང་ཡོད་ར། རྒྱ་གར་ལ་རྒྱ་གར་བཙན་བྱོལ་གཞུང་བཟོས་ཡིན་ནའི་དེ། ད་ཨ་རིར་སླེབས་ནས་ཨ་རི་ད་ལུང་པ་དེ་ལ་གོ་སྐབས་མང་བ་བྱས། ཁྲ་ཆིལ་པི་ཆིལ་མང་བ་ཡིན་མདོག་ལ་སྤུ་གུ་ཚོ་དེ་ཚོ་ནང་འཐོམ་ན་བསམ་ནས། ད་དེ་ཚོ་འཐོམ་ཡ་མེད་པ་བྱས། སོ་སོའི་བོད་པའི་གི་ད་རིག་གཞུང་གཅེས་འཛིན་བྱེད་ཡ་འདི་ལ་ག་རེ་ཡིན་ནའི་བོད་པའི་གི་ང་དང་ད་ཅི་ད་ཞེ་པོ་གལ་ཆེན་པོ་རེད་བ། ང་ཚོ་ད་རང་དེ་ང་རང་ཚོའི་ལུང་པ་དང་དེ་ཚོའི་སྐོར་ལ་བྱས། འདི་མཉམ་དུ་གཞན་པ་ང་ཚོའི་དུས་ཆེན་དང་ག་རེ་ཡིན་ནའི་དེ་ཚོ་ཚང་མ་ང་ཚོ་དེ་ཚོགས་ཁང་ལ་ཚོགས་ཡ་བྱས། གོ་སྒྲིག་བྱས་ཡ་འདི་ཚོ་ང་ཚོ་ད་མུ་མཐུད་ནས་ད་ག་ལབ་རེད། དཀའ་ལས་རྒྱག་འབད་བརྩོན་བྱས་ནས་འདི་སྐོར་ཁ་ནས་ད་ག་རེ་ཡིན་ནའི་མིན་ནའི་མཐའ་མ་དེ་ལ་ང་ཚོ་འགྲོ་བའི་ནས་ད་རྒན་གོག་ཆགས་ནས་བོད་རང་བཙན་དེ་སྐབས་ཀ་ཏོ་ལ་བོད་རང་བཙན་མ་རག་ནས་ང་ཚོ་རྒན་གོག་ཆགས་ནས་ཡང་ང་ཚོའི་སྤུ་གུ་སྤུ་གུ་དེ་ཤེས་དགོས་ར། ང་ཚོའི་གི་རྒྱལ་རབས། ང་ཚོའི་གི་ལོ་རྒྱུས། ང་ཚོའི་གི་སྐད་ཡིག་ནི་ཚང་མ། ཨ་ནི་འོ་ནི་གི་ད་ག་ལབ་རེད། ང་ཚོའི་གི་ད་ལྟ་ངའི་ལོ་ཚོད་འདི་ང་ཚོ་མི་ཚང་མ་ལས་ཀ་བྱེད་མཁན་ཚང་མ་གི་དམིགས་ཡུལ་དང་རང་རེད། ཚང་མ་རྒན་རུ་རྒན་རུ་འགྲོ་འདུག་ལ། རྒན་ནས་རྒན་རུ་འགྲོ་འདུག་ལ། ད་བསམ་བློ་སླེབས་ཡོང་དང་ལོ་ཆུང་ཆུང་བ་ག་འདུག་ལ། མཚམས་མཚམས་དེ་ད་ག་ལབ་རེད། དབྱིངས་བྱེད་ཡ་དང་འདི་དེ་ལ་ཏོག་ཙམ་བྱས་ནས་ཚང་མ་ད་སོ་སོ་སྤུ་གུ་ཕ་མ་ཆགས་མདོག་ལ་ཚང་མ་ལ་དངོས་གནས་ཀྱི་འདི་ག་ལབ་རེད། རི་ཡ་ལའི་ཛེ་ཤན་འགྲོ་འདི་སླེབས་ཡོང་། འོ་འདི་མཐོང་ན་དཔེ་ཡག་པོ་འདུག་ཨ་ནི་ད་ང་ཚོ་བོད་པ་སྤྱི་ཚོགས་དེ་སན་ཊ་ཧྥེ་བོད་པའི་སྤྱི་ཚོགས་དེ་ཆུང་ཆུང་ཡིན་བྱས་ནས་ཡིན་ནའི་ཚགས་ཚུད་པོ་ཧན་ད་པ་ཏོ་ད་ག་རེ་ལས་ཀ་ག་རེ་བྱས་ནས་ཚགས་ཚུད་པོ་བྱས་ཡག་པོ་མི་མང་ཚང་མ་ཧན་ད་ད་ག་ལབ་རེད། ཚང་མ་ཕར་ཚུར་དངོས་གནས་ཁོ་ར་ག་ལ་སཔོར་ཊི་ཡག་པོ་བྱས། ཚགས་ཚུད་པོ་ཡོང་གི་འདུག་ལགས་སོ། དེ་ནས་སྤྱིར་བཏང་དེ་མངའ་སྡེ་གཞུང་ཡིན་ན་རེད། གྲོང་ཁྱེར་ལས་ཁུངས་སྤྱི་ཁྱབ་ལས་ཁུངས་ཡིན་ན་རེད། དེ་ཚོ་གིས་དོ་སྣང་ཡག་པོ་བྱེད་དགོས་ཟེར་ར། ལའང་ཁོང་ཚོ་ད་ལྟ་སྟབས་ཡག་ནས་ད་ལྟ་དེ་ང་ཚོའི་གི་དཔོན་པོ་དེ་ཚོ་ཚང་མ་ད་ག་ལ་ཌེ་མོ་ཀེ་རེ་ཊི་གི་གུ་རུབ་འདྲ་བོ་དེ་འཁྱེར་བསྡད་ཡོད་ར། ཌེ་མོ་ཀེ་རེ་ཊི་པར་ཊི་འདྲ་བོ་དེ་འཁྱེར་བསྡད་པ་ལ་ཁོང་ཚོ་ང་ཚོ་ལ་ང་ཚོའི་བོད་པའི་ཐོག་ལ་རྒྱབ་སྐྱོར་དང་དེ་ཚོ་ལ། རྒྱབ་སྐྱོར་ནི་མགྱོགས་པ་དང་ཡག་ག་བྱེད་ཀྱི་འདུག་ང་ཚོ་ད་ཡི་གེ་འགྲོ་པྲོ་ཀ་ལེ་མེ་ཤན་འགྲོ་ནས་སློང་དགོས་ར་ལོ་རྟག་པ། ད་ཌེ་མོ་ཀེ་རེ་ཊི་གི་ག་ཝར་ནར་སླེབས་པ་བྱས་ན་པྲོ་ཀ་ལེ་མེ་ཤན་འདི་ཚོ་ར་ཡ་དཔེ་ལས་སླ་འདུག་སྔོན་མ་ང་ཚོ་དེ་རི་པབ་ལི་ཀན་གི་དེ་གི་ག་ཝར་ནར་དེ་སླེབས་ཐོག་ལ་མོ་ལ་གཅིག་ག་རེ་མཚམས་མཚམས་ཤུགས་རུང་ནས་མང་པོ་སྤྲད་པ་ཤེས་འདུག་ཁོང་ཚོ་སྲིད་དོན་ག་ཅིག་སྐད་ཆ་ལབ་ཀྱི་མེད་འགྲོ་ལབ། ཨ་ནི་བྱེད་དུས་པ་ལ་མཚམས་མཚམས་ཏོག་ཙམ་རྙོག་དྲ་ཆགས་ཡོད། ད་ང་ཚོ་གོ་ནས་གོ་ནས་ཞུ་བ་རྒྱག་གོ་ནས་གོ་ནས་སྙན་ཞུ་ཞུ་ཅིག་མཚམས་མཚམས་དེ་ཡིན་ནའི་ག་རེ་ཡིན་ནའི་མིན་ནའི་ད་ལྟ་བར་དུ་ད་ང་ཚོ་དེ་ང་ཚོའི་མངའ་སྡེ་དེ་ཏོག་ཙམ་ལྷོད་པ་ད་རེད། མངའ་སྡེ་ནིའུ་མེག་སི་ཀོ་དེ་ལྷོད་པ་ཡིན་འདུག་ལ། ག་ལབ་རེད། མངའ་སྡེ་གཞུང་ཡིན་ནའི་ཡང་ན་ང་ཚོ་གྲོང་ཁྱེར་གྱི་གཞུང་ཡིན་ནའི་འདི་ཚོ་མཉམ་དུ་ང་ཚོ་འབྲེལ་བ་ཡག་པོ་ཉར་ནས་ཁོ་རང་ཚོ་གི་རྒྱབ་སྐྱོར་ཡག་པོ་བྱེད། སི་པེ་ཤ་ལི་ཡང་ན་ང་ཚོ་གྲོང་ད་ག་སི་ཊི་གི་མེ་ཡར་འབྱོར་བ་ཁོ་རང་ང་ཚོ་བོད་པ་ནང་མི་ཁ་ཤས་ཅིག་དང་འཆམ་པོ་ཡོད་མདོག་ལ་ཨ་ནི་རྒྱབ་སྐྱོར་བྱེད་ཡས་ལས་སླ་འདུག་ཡག་པོ་བྱེད་འདུག་ལགས་སོ། ཨ་མི་རི་ཀའི་མངའ་སྡེ་ནིའུ་མེག་སི་ཀོ་ཡི་རྒྱལ་ས་སན་ཊ་ཧྥེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་དུ་ཡེ་ཤེས་རྡོ་རྗེས་སྙན་སྒྲོན་ཞུས་པ་ཡིན། ད་ཚང་མ་ཚེ་རིང་། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་སྙན་སྒྲོན་ཞུས་ཚར་ལ་ཡིན། དེ་རིང་གི་རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།